ཧ་ལོ་ཧ་ལོ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ། གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ། ང་ཚོ་རྒྱ་ནག་གི་གནས་སྟངས་སྡུག་རུ་སྡུག་རུ་སྡུག་རུ་འགྲོ་འདུག་ང་ཚོ་ལ་ཡག་རུ་ཡག་རུ་འགྲོ་འདུག་ང་ཚོའི་སྤྱི་ཚོགས་འདི་སྡུག་རུ་སྡུག་རུ་སྡུག་རུ་སྤྱི་ཚོགས་རྒྱབ་ཤ་ཕེབས་ཀྱི་ཡོད་རེད། ད་འདི་ང་ཚོའི་རྒྱུ་རྐྱེན་ག་རེ་ཐུག་གི་ཡོད་རེད། རེད་བ། ཨ་ནི་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་གསུངས་བཞག་རྒྱུ་ཅིག་གསན་ནས་རྣམ་པ་ཚོ་རི་ཨེག་ཤན་ཅིག་གནང་རོགས་གནང་རོགས། ཁོང་གིས་གསུངས་བཞག་རྒྱུ་དེ་ཨ་ནི་ག་འདྲས་ཅིག་རེད་འདུག་དེའི་གི་ཡ་ད་དབྱེ་ཞིབ་བྱས་པ་ཡིན་ན་རྣམ་པ་ཚོ་ག་རེ་ཚོར་བ་ཅིག་སླེབས་སོང་། ཡིན་གཅིག་མིན་གཅིག་མཆན་བཀོད་རོགས་གནང་ཞུ་ཡས་རོགས། གཟིགས་རོགས་གནང་། མི་མང་རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ད་ངོ་དེབ་ནང་ལ་ཐོན་པ་ཐེངས་མ་གསུམ་པ་དེ་ཡིན། ཐེངས་མ་དང་པོ་དེར་ག་རེ་ལབ་ཡོད་ཟེར་ན། མི་ངན་གཉིས་འདི་ལབ་པ་རེད། ད་འདི་ལབ་དུས་མི་མང་ཚང་མ་དངོས་གནས་ཅིག་ཁ་རྒྱག་ཐག་ཆོད་པ་རེད་ཁོ། ང་ཚོ་དཔེ་ཨ་ཡོད་ནང་ད་ཡོད་སྒོ་ང་ནང་གསེར་རི་འདི་གཉིས་འདི་ལ་ནི། གཉིས་པ་དེ་ལ་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་ཐུབ་པ་བྱུང་ཡོད། ད་ག་ནང་བཞིན་གྱི་མི་མང་ཚང་མ་གིས་འགྲིག་འདུག་ལབ་མཁན་མང་པོ་བྱུང་། འགྲིག་མི་འདུག་ལབ་མཁན་འགའ་ཤས་འདུག་འགྲིག་མི་འདུག་ལབ་མཁན་དེ་གས་ལ་ཁྱེད་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ལྟ་བར་དུ་བསམ་བློ་བཏང་མེད་པ་དེ་ད་གསལ་པོ་རེད་དེ། ཡིན་པ་ནས། ད་ཁྱེད་རང་ངོས་ནས་ཆུ་ཚོད་1-2་ཅིག་རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་བརྩིས་ནས་བསམ་བློ་བཏང་པ་ཡིན་ན། བཀྲ་ཤིས་སྟོབས་རྒྱལ་བཤད་བཞག་པ་དེ་བདེན་པ་ལས་ལྷག་པ་མཐོང་ཡ་མེད་པ་དེ་གསལ་པོ་གསལ་རྐྱང་ཡིན་ལབ་ཀྱི་ཡོད། དང་པོ་དེ་ལ། གཉིས་པ་དེ་ལ། ད། རྒྱ་མི་གི་དགའ་ཆེ་ཤོས་བྱེད་ས་མི་གཉིས་དེ་སུ་རེད་ལབ་པ་ཡིན་ན། ཁོ་གཉིས་རེད་ཟེར་ནས་གསལ་བཤད་གཙང་མ་གཙང་རྐྱང་བྱེད་ཐུབ་ཀྱི་རེད། ཡིན་ན་དེའི་སྔོན་ལ་སྐད་ཆ་འགའ་ཤས་ཤིག་ཉན་རོགས་གྱིས། ད་ང་ཚོ་ལ་དཀའ་ངལ་ག་རེ་རེད། ང་བཀྲ་ཤིས་སྟོབས་རྒྱལ་བཤད་དགོས་རྒྱུ་མཚན་ག་པར་ཐུག་གི་རེད། ང་ཚོ་ལ་རྨོངས་དད་ལབ་ཡས་དེ་དཀའ་ངལ་རེད། རྨོངས་དད། ཆོས་ཅིག་བྱེད་ན་རྨོངས་དད། ཆབ་སྲིད་ཅིག་བྱེད་ན་རྨོངས་དད། རྨོངས་དད་ལབ་པ་ན་ག་རེ་རེད། ཧ་མ་གོ་བ་ཅིག་ལ་ཁས་ལེན་བཞག་པ་དེ་ལ་རྨོངས་དད་ལབ་ཀྱི་རེད། འོ་ཡ། ཆོས་ཀྱི་རྨོངས་དད་བ་ལ་དངོས་གནས་ཅིག་ལྷུང་དགོས་ཀྱི་ཡོད་མ་རེད། ག་རེ་བྱས་ནས་ལབ་པ་ན། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་གི་བླ་ཆེན་རྣམ་པ་འདི་འདྲའི་གི་འོག་འདི་མོ་ངེས་ཀྱི་ཆོས་ཀྱི་རྨོངས་དད་བ་ལ་ལྷུང་དགོས་བྱུང་ན་ད། དཀའ་ངལ་ཆེན་པོ་རེད། དེ་ཡིན་པ་ཡིན་ན་ཆོས་ཀྱི་རྨོངས་དད་བ་ལ་བསྡད་དེ་ངས་ད་ལྟ་ཡང་མང་པོ་འདུག་ད་ཆོས་ཀྱི་རྨོངས་དད་བ་ལ་ཡོད་པ་ན་ཁོ་སྒེར་གཅིག་གི་དཀའ་ངལ་རེད། ད་དཀའ་ངལ་དེ་སེལ་དགོས་ན། བླ་མ་དང་སྤྲུལ་སྐུ་མཁན་པོ་མཁས་པ་མང་པོ་རེད། དེའི་འོག་ནས་སེལ་ཐུབ་ཀྱི་རེད། ད་ཆབ་སྲིད་ཀྱི་རྨོངས་དད་ལབ་ཡས་དེ། ཆོས་ཕྱོགས་ནས་བྱས་པ་ན་སྡིག་པ་དང་། འཇིག་རྟེན་གྱི་བྱས་པ་ན་ཉེན་ཁ་ཆེན་པོ་ཞེ་པོ་རེད། རྒྱུ་མཚན་འདི་ལ་གཞི་བཞག་ནས་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་དགོས་ཡ་དེ་གཙོ་བོ་ནས་གཙོ་བོ་བརྩི་གི་ཡོད། ཡིན་པ་ནས་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་པ་ན། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་འོག་ནས་འཚར་ལོངས་བྱས་ནས་སློབ་གྲྭ་སྟོབས་ནག་དེ་འགྲོ་མཁན་དེ་གས་དེ། མ་འོངས་པ་བོད་གཞུང་གི་སོན་རྩ་ཡིན་ད་ཟེར་ནས་གསུང་བཞག་སའི་གི་མི་དེ་གས་ནི། རྨོངས་དད་འོག་ནས་མི་མང་དེ་སྟོན་ཐབས་དང་ག་བ་ག་བ་སོ་སོ་རྨོངས་དད་འོག་ལ་ཐིམ་བསྡད་ཡོད་རེད། དེ་རྒྱུ་མཚན་ངས་ཧ་གོ་ཐུབ་ཀྱི་མི་འདུག་དེ་དཀའ་ངལ་རེད། དེ་ནི་ད་ལྟ་བར་དུ་དབུ་ཁྲིད་དེ་གས་ཀྱིས་གསལ་པོ་རེད། ད་ང་རང་ཚོ་གང་གི་དེ་ངས་དེ་གས་དེ་དབུ་ཁྲིད་ལབ་ན་འགྲིག་གི་མི་འདུག་དེ་ཚིག་མཐོ་དྲགས་འདུག་མི་དེ་གས་བྱས་པ་ན། དེ་ཚོ་གིས་ང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ནས་སྟོན་གྱི་རེད་པས་ཟེར་ན་སྟོན་གྱི་མ་རེད། ག་རེ་བྱས་ལབ་ན་ཁོ་རང་ཚོ་གི་ཁེ་ཕན་ལ་བལྟས་སྟོན་གྱི་མ་རེད། ང་ཚོ་མི་མང་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་བསྡད་བསྡད་པ་ན། དུས་རྟག་ཏུ་ཁོ་རང་ཚོ་ལ་ཁེ་ཕན་རག་བསྡད་ཀྱི་རེད། ང་ཚོ་མི་མང་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ཐོན་པ་ཡིན་ན། ཁོ་ཚོ་ཁེ་ཕན་བརླག་པ་རེད། རྒྱལ་ཁབ་དང་མི་རིགས། བོད་སྤྱི་པའི་རྩ་དོན། ཨང་ཀི་དང་པོ་ཆགས་ཡོང་གི་རེད། དེ་སྐྱབས་མགོན་རིན་པོ་ཆེ་གི་རེ་བ་ཅིག་རེད་དེ། དེ་རེ་བ་དེ་ང་ཚོ་སྒྲུབ་དགོས་ཀྱི་རེད། ད། ཆབ་སྲིད་ཀྱི་རྨོངས་དད་འོག་ནས་སྟོན་ཐུབ་ཡ་དང་། དེ་གི་ཐབས་ལམ་ཅིག་གཞི་བཞག་ན་ང་བཀྲ་ཤིས་སྟོབས་རྒྱལ་བཤད་ཀྱི་ཡོད་མ་གཏོགས་ང་བཤད་ས་མེད་པ་དང་ཤེས་འདོད་ཆེ་དྲགས་པ་ཅིག་རེད་པས་ཟེར་ན་ཁྱོན་ནས་མ་རེད། གལ་སྲིད་མི་མང་དེ་གས་དེ་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་པ་ན། ང་བཀྲ་ཤིས་སྟོབས་རྒྱལ་ཆོས་ཕྱོགས་ཀྱི་བྱ་བ་བཟང་པོ་ཅིག་དང་། འཇིག་རྟེན་ནས་བྱས་པ་ན་འགྲིག་བསྡད་པ་ཅིག་བརྩི་གི་རེད། དང་པོ་འདི་བྱས། གཉིས་པ་དེ། ད་ལྟ་ང་ཚོ་དབུ་མའི་ལམ། ད་གཙོ་བོ་བྱེད་དགོས་རེད། བོད་དོན་བདེན་མཐའ་གསལ་ཐབས་དེ་དབུ་མའི་ལམ་གྱི་བརྒྱུད་ནས་སེལ་གྱི་ཡིན་ལབ། ཡིན་ན་འདི་ཐབས་ཤེས་ཡོད་མ་རེད། ཁག་པོ་ཞེ་དྲག་རེད། ད་ད་ལྟ་བར་དུ་དབུ་མའི་ལམ་གྱི་འགྲེལ་བཤད་རྒྱག་མཁན། སུ་བྱུང་བ་རེད་རྩེ་གྲ་ཅིག་མི་མང་གོ་རྟོགས་སྤེལ་ཐུབ་མཁན་ཅིག་བྱུང་ཡོད་མ་རེད། ད་དེ་རིང་ལུག་རྫི་གི་དཔེ་གི་རེད། ཁྱེད་རང་ཚོ་དེ་ཉན་དང་། དེ་རིང་ནས་ཅིག་ཁྱེད་རང་ཚོ་དབུ་མའི་ལམ་གྱི་ངོ་སྤྲོད་བྱུང་གི་རེད། 100%་རེད། ང་དབུ་མའི་ལམ་གྱི་ལྡོག་ཕྱོགས་མ་རེད་ད། དབུ་མའི་ལམ་གྱི་འགྲེལ་བཤད་རྒྱག་གི་མ་རེད། ཡང་དེ་དབུ་མའི་ལམ་གྱི་ལྡོག་ཕྱོགས་རེད་བསམ་དེ་ཁྱོན་ནས་མ་རེད་ད། དང་པོ་དེ་ལ་ལམ་དབུ་མ་ལབ་ཡ་དེ་དབུ་མ་ལབ་ཡ་ཚིག་དེ་ག་རེ་རེད། ཐ་སྙད་དེ་སྤྱི་བཏང་གི་ཐ་སྙད་མང་པོ་རེད། ཡིན་ན་ང་ཚོ་དབུ་མ་དེ་ག་རེ་བྱས་ནས་བེད་སྤྱོད་བྱེད་ཡ་བྱུང་རེད་ལབ་པ་ན། རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་པ་ནས་བྱས་ནས་ང་ཚོ་གི་དབུ་མའི་ལམ་ལམ་དབུ་མ་ལབ་ཡ་དེ་བེད་སྤྱོད་བྱུང་བཞག་པ་ཅིག་རེད། དེ་རེད། ལམ་དབུ་མ་ལབ་ན་ག་རེ་ལབ་དགོས་རེད། ད་སྤྱི་བཏང་གི་ཐ་སྙད་མང་པོ་རེད་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ག་རེ་ཟེར་ན། རྒྱ་མི་ལ་དགོས་པ་དེ་ང་ཚོ་ལ་དགོས་ཀྱི་རེད། རྒྱ་མི་ལ་སྐྱིད་པོ་དགོས་རེད། ང་ཚོ་ལ་སྐྱིད་པོ་དགོས་རེད། ང་ཚོ་སྡུག་པོ་བྱུང་ན་རྒྱ་མི་སྡུག་པོ་བྱུང་གི་རེད། གཉིས་ཀ་ལ་ཁེ་དང་གྱོང་གཅིག་པ་བྱེད་ཡ་ཅིག་དེ་འདྲའི་ཅིག་ཐོག་ནས་ང་ཚོ་ཐག་གཅོད་བྱེད་དགོས་ཀྱི་འདུག་རེ་བ་འདི་བྱིན་རླབས་བྱ་བ་ཅིག་དབུ་མའི་ལམ་འདི། ད་རེ་བ་འདི་ག་རེ་བྱིན་བརླག་པ་རེད་ལབ་ཅིག་དེ་རེད། རང་བཙན་མིན་པ་དབུ་མའི་རང་བཙན་མིན་པ་ག་རེ་བཤད་ན་བཤད་ཤོག་ལབ་པ་དེ་དེ་ལ་ལྟ་དགོས། ད་གཙོ་བོ་དེ་ང་ཚོ་གི་ལྟ་དགོས་ས་གཙོ་བོ་དེ་དེ་རེད། རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་ས་དེ་ལ་ལྟ་མ་ཐུབ་པ་ཡིན་ན་དབུ་མའི་ལམ་རྟོགས་ཐུབ་ཀྱི་མ་རེད། རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ག་དུས་ལབ་པ་རེད་དེ་ལྟ་དགོས་རེད། རྒྱ་གར་དང་རྒྱ་ནག་བྱས་ན་རྒྱ་ནག་ཉག་ཕྲ་བའི་སྐབས་བཤད་བཞག་པ་ཅིག་མའོ་ཙེ་ཏུང་ཤི་ཚར་ཟེར་བ་ཅིག་ལ། ག་རེ་བྱིན་ལབ་པ་རེད་ཟེར་ན། ང་ཚོ་བཙན་བྱོལ་ལ་སླེབས་པ་རེད་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནས་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་སློབ་གྲྭ་དགོས་ས་སློབ་གྲྭ། གཞིས་ཆགས་དགོས་ས་གཞིས་ཆགས། གདན་ས་ཁག་གཅིག་སྒྲིལ་གྱི་ནུས་པ་ཤུགས་ཆེན་པོ། དེ་འདྲའི་བྱུང་དུས་གང་ལ། རྒྱ་མི་ཁོ་རང་ཚོ་ཉེན་ཁ་གཅིག་དང་དོགས་པ་གཅིག་མཐོང་ནས་ལབ་བཞག་པ་ཅིག་རེད་མ་གཏོགས་ང་ཚོ་ལ་ཡ་ང་ཤ་ཚ་ལབ་བཞག་པ་ཅིག་རེད་པས་ཟེར་ན་ཁྱོན་ནས་མ་རེད། དེ་ཧ་གོ་དགོས་ཀྱི་རེད་ཁྱེད་ཚོ་གིས། རྒྱ་མི་གིས་ཡ་ང་ཤ་ཚ་ལྟ་ནས་ལབ་བཞག་ཡིན་པ་ཅིག་དེ་འདྲའི་གི་ཚོར་སྣང་ཅིག་ནི་ག་དུས་ན་དབུ་མའི་ལམ་ལ་སྐད་ཆ་བཤད། དབུ་མའི་ལམ་ལ་སྐད་ཆ་བཤད་ཀྱི་རེད། དབུ་མའི་ལམ་ལ་སྐད་ཆ་བཤད་དགོས་ཀྱི་རྒྱུ་མཚན་ཅིག་གང་བཤད་དགོས་ཀྱི་རེད། དོན་དག་དེ་གང་བཤད་དགོས་ཀྱི་རེད། དེ་ལྟ་དགོས་རེད་བ། ད། རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་པ་རེད་དེ། དེ་གི་ཁེ་ཕན་ལེན་མ་ཐུབ་པའི་རྒྱུ་རྐྱེན་དང་དེ་རིང་ང་ཚོ་ལྷག་བསྡད་པ་རེད། ཁེ་ཕན་ལེན་མ་ཐུབ་པའི་རྒྱུ་རྐྱེན་དང་ནི། ཁེ་ཕན་ག་རེ་བྱས་ལེན་མ་ཐུབ་པ་རེད། དེ་འགྲོ་དགོས་རེད་ད། དང་པོ་དེ་ལ་ལམ་བཞི། དེ་ལ་ང་ཚོ་ལོ་10་འགོར་བ་ལམ་བཞི་དེ་ལ། ག་འདི་ལ་གཏན་འཁེལ་གི་རེད་ཟེར་ཏེ། རང་ཐག་རང་གཅོད། རང་བཙན་གཙང་མ། བདེན་པའི་ཨུ་ཚུགས། དབུ་མའི་ལམ་ལ། ད། རང་ཐག་རང་གཅོད་དེ་སུ་གི་རེད། ལྟ་གྲུབ་རེད། དེ་དུས་བསྟན་འཛིན་བཀྲས་མཐོང་། བྱིས་པའི་གི་མི་འགའ་ཤས་ཅིག་གི་ལྟ་གྲུབ་རེད། རང་བཙན་གཙང་མ་དེ་ང་ཚོ་རང་བཙན་རྩོད་དགོས་རང་རེད། རང་བཙན་གཙང་མ་རང་རེད། དེ་རེད། རང་བཙན་རྩོད་ལེན་བྱེད་ཀྱི་དེ་ཡིན། བདེན་པའི་ཨུ་ཚུགས་དེ་ཟམ་གདོང་རིན་པོ་ཆེ་གི་རེད། མཐའ་མ་དེ་ལ་དབུ་མའི་ལམ་ལབ་ཡ་དེ། དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། དེ་རེད། 100%་རེད། ཡིན་ན་དབུ་མའི་ལམ་ལ་ཕན་པའི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། དེ་ལ་ལྟ་ཐུབ་ཡོད་མ་རེད། ང་ཚོ་དབུ་མའི་ལམ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད་ལབ་ཡ་འདི་གཅིག་ཚིག་གཅིག་བེད་སྤྱོད་བྱས་ནས་ད་ལྟ་བར་དུ་དབུ་མའི་ལམ་གྱི་འགན་འཁྱེར་མཁན་དེ་གས་དེ་ཚིག་འདི་གཅིག་པོ་བེད་སྤྱོད་བྱས་ནས་དབུ་མའི་ལམ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་ཀྱི་འགྲེལ་བཤད་དང་དངོས་གནས་ཅིག་འགན་གང་ཡང་མ་འཁྱེར་ནས་སྒེར་གྱི་ཁེ་ཕན་ཤ་སྟག་བསྟུན་ནས་མི་མང་དེ་མགོ་སྐོར་བཏང་བཞག་བཞག་པ་རེད། འདི་རེད། ཧ་གོ་སོང་། ང་ཚོ་ལ་དཀའ་ངལ་ག་རེ་འཕྲད་པ་རེད། སྙིང་གི་དཀའ་ངལ་འཕྲད་པ། སྙིང་གི་དཀའ་ངལ། མངའ་རིས་དབུས་གཙང་སྙིང་གི་དཀའ་ངལ། མདོ་སྟོད་གསར་རྙིང་སྙིང་གི་དཀའ་ངལ། རྒྱལ་བ་ཀརྨ་པ་སྙིང་གི་དཀའ་ངལ། གཞོན་ནུ་སྙིང་གི་དཀའ་ངལ། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཐེངས་གཉིས་གཉིས་བྱས་པ་དཀའ་ངལ་འཕྲད་བཞག་པ་རེད། གཉིས་དང་གསུམ་ལབ་ཡ་དེ་ག་རེ་རེད། ད་ལྟ་བར་དུ་གཅིག་སྒྲིལ་དང་གཅིག་སྒྲིལ་ལབ་བཞག་པའི་དེ་གི་ལྡོག་ཕྱོགས་རེད། ཧ་གོ་གི་རེད་བ། མིག་པ་མ་ཚ་བར་དུ་གཅིག་སྒྲིལ་དང་གཅིག་སྒྲིལ་ལབ་བཞག་པའི་ལྡོག་ཕྱོགས་རེད། རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་ཡ་དེ་ང་ཚོ་གི་གཅིག་སྒྲིལ་གྱི་ནུས་པ་ལ་ལྟ་ནས་ལབ་བཞག་པ་ཅིག་རེད་བ། ད་ང་ཚོ་གཅིག་སྒྲིལ་གྱི་ལྡོག་ཕྱོགས་འགྲོ་ན་ང་ཚོ་ཐེ་སེང་ཐེ་སེང་བྱ་བ་ནི་ཁོ་ཚོ་ག་རེ་ཅིག་ལབ་དགོས་ཀྱི་རེད། ལབ་དགོས་ཡ། ང་ཚོ་འགོ་ཁྲིད་དེ་གས་ཀྱི་གཅིག་སྒྲིལ་བཟོ་ཡ་ཕར་བཞག་ནས་ཐེ་སེང་པེ་སེང་རྒྱ་མི་གི་ལས་ཀ་ཅིག་བཞག་ནས་ཁོ་རང་ཚོ་སྐྱིད་པོ་བཏང་བསྡད་ཡོད་རེད་དོ། དེ་ཧ་གོ་དགོས་ཀྱི་རེད། དེ་བྱས་ནས་ད་ལྟ་བར་དུ་ང་ཚོ་གི་འགོ་ཁྲིད་བྱས་བཞག་པ་སྐྱབས་མགོན་རིན་པོ་ཆེ་གོང་དུ་ཕུལ་བའི་གི་སུ་གཅིག་གིས་ལས་ཐུབ་ཡོད་ཟེར་ཡོད་མ་རེད། ད་ངས་ལས་ཐུབ་ཀྱི་ཡོད་དེ་ལབ་ཀྱི་མེད་དེ། ཡིན་ན་ངས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད། འགྲེལ་བཤད་རྒྱག་གི་ཡོད། དེ་ང་རང་བསྔགས་བརྗོད་ཞུ། ང་རང་བསྔགས་བརྗོད་ཞུ་གི་ཡོད། བྱེད་ཆོག་པ་བྱེད། དེ་རེད་ད། གཉིས་པ་དེ། གསལ་པོ་ཅིག་ཉན་ཤོག་ཨ་ད། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དཔེ་བསགས་ཀྱི་རེད་ལབ་ཡ་དེ་ང་རང་ཚོ་གི་དངོས་ཡོད་གནས་སྟངས་ཅིག་རེད། ཁ་རྒྱུན་ཅིག་རེད། དེ་གསལ་པོ་རེད་བ། ལབ་ཀྱི་ཡོད་བ། ང་རང་ཚོ་ཁས་ལེན་དགོས་ཅིག་རེད་བ་དེ། འོ། རྒྱུ་མཚན་དེ་ལ་གཞི་བཞག་ནས་རྒྱ་མི་གིས་དབུ་མའི་ལམ་ལ་ངོས་ལེན་མེད། བོད་རྒྱ་ཞི་མོལ་ལ་སྐད་ཆ་བཤད་ཀྱི་མེད་ལབ། དེ་ག་རེ་བྱས་ལབ་དགོས་རེད། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དཔེ་བསགས་ཀྱི་རེད་ལབ་ཡ་ད་ག་རང་ཁོ་ཚོ་གི་རྩིས་རྒྱག་དགོས་རེད། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་གས་དགུ་ཅིག་བྱེད་ཐབས་མེད་མཁན་མི་སྲིད་རེད། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་ཞལ་བཞེས་བྱུང་བཞག་པ་འདི་ལ་གཞི་བཞག་ནས་རེ་བ་བྱེད་དགོས་རེད་དེ། ཁོ་ཚོ་གི་སྐྱབས་མགོན་དེ་དུས་དགུང་ལོ་80་གྱ་གྲངས་སྐབས་རེད་ད། ད་ང་ཚོར་སྐུ་དབང་མར་གནང་འདུག་སྐབས་ལ། མི་གཅིག་རེད། ལོ་ལྔ་དྲུག་ཅིག་ལ་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ་ཅིག་རེད། དེ་ནི་automatically chapter close། ད། དེ་གི་ལྡོག་ཕྱོགས་ལ་ག་རེ་གནང་པ་རེད་སྐྱབས་མགོན་རིན་པོ་ཆེ། ཧ་གོ་གི་མི་འདུག་ང་ཚོ་གི་དཀོན་མཆོག་གསུམ། སྐྱབས་མགོན་རིན་པོ་ཆེ་ག་རེ་གནང་སོང་མ་སོང་དེ་ཧ་གོ་གི་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ག་ཧ་གོ་གི་མ་རེད། ད་ང་ཚོ་ག་རེ་བྱེད་དགོས་ད། དགོངས་དག་སྐད་ཆ་དེ་དེ་རྫིག་པོ་ཆགས་འགྲོ་འདུག་ཡིན་ན་བདེན་པ་ཡིན། ཁས་ལེན་དགོས་ཅིག་རེད། སྐྱབས་མགོན་རིན་པོ་ཆེ་ག་རེ་གནང་པ་རེད། ཁོང་རའི་དགའ་ལྡན་ཕོ་བྲང་ཟེར་འདུག་ཟུར་དུ་ཞོག་བོད་མི་སྒྲིག་འཛུགས་ཟེར་སྐུ་དབང་མར་གནང་། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ལ། བོད་མི་སྒྲིག་འཛུགས་དེ་གནས་ཐབས་བཟོས་བཞག་པ་རེད་མ་འོངས་པ་ལ། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་བོད་མི་སྒྲིག་འཛུགས་དེ་ཧྲ་ཐག་ཐག་གནས་ཐུབ་ཡག་གི་འབད་བརྩོན་འདི་ལ་གཞི་བཞག་ནས་ཁོང་རའི་དགའ་ལྡན་ཕོ་བྲང་ཟུར་བཞུགས་བཞག་པ་ཅིག་ད། དེ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་པའི་མི་མང་ལ་དངོས་གནས་ཅིག་གནང་འདོད་མེད་པ་དང་། གནང་མ་ཐུབ་པ་དང་གནང་དེ་འདྲའི་གལ་དགོས་ཀྱི་མ་རེད་ད། མ་འོངས་པ་ཕུགས་ཐག་རིང་པོ་གི་དགོངས་པ་བཞེས་ནས་ཁོང་རའི་དགའ་ལྡན་ཕོ་བྲང་ཟེར་ནས་ཟུར་དུ་ཞོག་བོད་མི་སྒྲིག་འཛུགས་སྐུ་དབང་མར་གནང་བཞག་པ་ཅིག་རེད། ཧ་གོ་སོང་ཨ། དེ་ནས་ཕྱིན་ནས་རྒྱ་མི་བསྐྱར་དུ་དོ་སྣང་བྱེད་དགོས་ས་ཅིག་དང་ཉེན་ཁ་ཅིག་བརྩིས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ད་དེ་འདྲས་ཅིག་བྱས་སོང་། མ་འོངས་པ་ལ་ག་རེ་ཡོང་གི་རེད་ཟེར་ཅིག་ག་བ་ཡོད་རེད་ང་ཚོ་གི། ད་མི་ངན་འདི་གཉིས་ཀྱི་འཁྲུག་པ་རྒྱག་བློ་བཟང་སེང་གེ་རེད། སྤེན་པ་ཚེ་རིང་གི། དེ་རྒྱབ་ལོགས་ལ་མི་ཕྱེད་ཀ་སྤེན་པ་ཚེ་རིང་རྒྱབ་འགྲོ། མི་ཕྱེད་ཀ་བློ་བཟང་སེང་གེ་རྒྱབ་འགྲོ། སྤྱི་ཚོགས་དེ་ཐེ་སེང་པེ་སེང་བཏང་ནས། ད་རྒྱ་མི་ག་རེ་བྱེད་བསམ་བཏང་དགོས། བཏང་དགོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་གས་དགུ་ཅིག་བྱེད་མ་ཐུབ་མཁན་གྱི་མི་ཡིན་པ། མི་རིགས་ཡིན་པ་གསལ་བོ་ཧ་གོ་ཐུབ་པ་རེད། དེ་བྱས་ནས་རྒྱ་མི་རྐང་པའི་སྒང་ལ་རྐང་པ་བཞག་ནས་ཉལ་བསྡད་ཡོད་རེད། དེ་ཉལ་དགོས་ཡ་གི་གོ་སྐབས་དེ་སུ་གིས་སྤྲད་པ་རེད་ཟེར་ན། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀྱིས་སྤྲད་བཞག་པ་རེད། རྒྱུ་མཚན་འདི་ལ་གཞི་བཞག་ནས། རྒྱ་མི་དགའ་ཤོས་བྱེད་དགོས་ས་མི་གཉིས་དེ་ཁོ་གཉིས་རེད་འདུག་དང་མི་འདུག་ཡ། ལབ་ཤོག་འོ་མ་རེད་ལབ་ཉོན་ན། ངོ་དེབ་བརྒྱུད་ནས་ལབ་ཤོག་ངས་ལན་ངས་རྒྱག་དངོས་གནས། དེ་རེད། ད་མཐའ་མ་དེ་ལ་ག་རེ་ལབ་སྙིང་བྲོ་སོང་ཟེར་ན། རྣམ་པ་ཚོ་ལ། དྲི་བ་གཅིག་དེ་མཉམ་པོ་ལབ་ཀྱི་ད། ད་ང་ཚོ་གི་སྔར་གཏམ་ལ་ཡོད་རེད། བྱ་ཕོ་བྱས་ནས་སྐད་རྒྱག་གི་རེད། མོ་བྱས་ནས་སྒོ་ང་བཏང་གི་རེད་ཟེར། ད་བྱ་ཕོ་དེ་གི་སྐད་མ་རྒྱག་པ་དང་མོ་དེ་གི་སྒོ་ང་མ་བཏང་བས་ན་བྱ་དེ་ག་རེ་བྱེད་ཀྱི་རེད། ཁོ་ཕན་ཐོགས་བྱུང་མ་སོང་ཨ། ཁོ་བསད་ནས་ཐབ་ལ་འགྲོ་ཡ་རེད། རེད་བ། ད་སྲིད་སྐྱོང་བློ་བཟང་སེང་གེ་ཧར་ཝརཌ་ནས་ཁྲིམས་ཀྱི་སློབ་སྦྱོང་མཐོ་ཤོས་དེ་ཐོན་ནས་ཡོང་ཡིན་ལ་རེད། ཁ་མཆུ་ཕམ་ཕྱིན་པ་རེད། ཞབས་འདྲེན་ཁོས། ད་མི་རེད། ཐབ་ལ་འགྲོ་ས་དེ་ཡོད་མ་རེད་དེ། ང་ཚོ་སྤྱི་ཚོགས་ཀྱི་བདག་པོ་རྒྱབ་ལོག་ཡ་གི་མི་གཅིག་རེད་པས་ཟེར་ན་མ་རེད། རེད་མི་འདུག་ཨ། ད་ག་ནང་བཞིན་སྤེན་པ་ཚེ་རིང་། ང་དཔལ་འབྱོར་རིག་པ་སྦྱངས་ཟིན་གྲོས་ཚོགས་ནང་འདི་འདྲས་ཅིག་བཤད་ཀྱི་རེད། ད་ཅིག་ལས་ཀ་མ་འགྲིག་པ་མང་པོ་བྱུང་། འདི་ནང་འགྲིག་པ་ཅིག་ག་རེ་ཟེར་ན་བློ་བཟང་སེང་གེས་བེང་ཅིག་བཙུགས་ཡོད་རེད། དེ་ཁོས་སྒོ་བརྒྱབ་རེད། གཡང་འཐུང་འདུག་ལ། ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་དེ་གས་ཀྱིས་ཨོ་སྤེན་པ་ཚེ་རིང་མཁས་པ་ཞེ་པོ་རེད། གཡང་འཐུང་པ་རེད་ལ། གཡང་འཐུང་ཡོད་མ་རེད། ད་ཁོ་རང་འཇོན་ཐང་གི་མ་འདང་བ་ཅིག་རེད། ཧ་གོ་སོང་ཨ། མི་པུས་མོ་ནད་པ་བྱས་ན་རྐྱེན་རྩ་གཉིས་བབས་དགོས་འདི་གཡང་དང་ཁྱད་མེད་རེད། ཁོ་མི་པུས་མོ་ནད་པ་དེར་གཅིག་པར་ཁོའི་བསམ་བློ་དེ། བསམ་བློ་དེ་ནད་པ་རེད། མི་རྩལ་མ་ལག་ཡོད་མཁན་ཁང་པ་ཐོག་ཚད་གཅིག་གཉིས་མཆོང་གི་རེད། ཁྱེད་རང་ཚོ་འདི་འདྲའི་མ་ལབ་མ་ཤེས། བདེན་པ་མ་རེད་ད། ད་སྔར་གཏམ་ལ་ཡོད་རེད་ཡང་། གང་ལ་སྦྱངས་ན་འདི་ལས་མཁས་ལབ་ཡོད་རེད། ཁོ་གཉིས་གང་ལ་སྦྱངས་པ་འདི་ལས་སྐྱོ་བ་བྱུང་རེད། ད་ང་ཚོ་སྤྱི་ཚོགས་ཀྱི་བདག་པོ་རྒྱབ་ལོག་ཡ་རེད་འདུག་བས། རེད་མི་འདུག་ཨ། མ་འོངས་པ་ལ་མི་འདི་དང་འདི་འདྲ་བའི་གི་སླེབས་སྲིད་ཀྱི་རེད། ནན་པོ་ཅིག་ལྟ་དགོས་ཀྱི་རེད། དེ་འདྲ་ཞིག་རེད། དེ་ནི་ང་ཚོ་སྔ་ཕྱི་བར་ལ་ཡ་ཨ་ནི་ཚགས་པར་བཀོད་མཁན་གསར་འགོད་པ་ཟེར་ཡ་འདི་ཨ་ནི་ང་ཚོའི་གི་ད་མང་གཙོའི་གི་ཀ་བ་ བཞི་པ་དེ་ཆགས་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་རོ། དེའི་ད་ལྟ་བར་དུ་སྤྱི་ཚོགས་ནང་ང་ཚོ་གསང་རྒྱུ་ཡོད་པའི་གི་བརྒྱུད་རིམ་ད་ལྟ་བར་དུ་ཡོད་བསྡད་པ་དེ་གནས་སྟངས་ག་འདྲས་ཅིག་འདུག་ད་རིང་ནི་ད་ང་ཚོ་འགྱུར་བ་ཐེབས་ཀྱི་རེད་མ་རེད་ཟེར་གྱི་རོ། འདི་ད་རིང་ཁྲིམས་དཔོན་གྱི་ཨ་ནི་འབོད་སྐུལ་ཅིག press conference ཅིག་འདུག་འདི་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་ཡིན། དམངས་གཙོ་ཀ་བ་གསར་འགྱུར་འདི་ད་ང་ཚོ་གི་དམངས་གཙོ་གི་སྤྱི་ཚོགས་ནང་ལ་མེད་དུ་མི་རུང་བ་ཅིག་ཆགས་ཡོད་རེད། དམངས་གཙོ་ཀ་བ་བཞི་པ་དེ་ཞུ་ཡོད་རེད། ད་དེ་ད་ལྟ་ད་གལ་སྲིད་གསར་འགྱུར་གྱི་བརྒྱུད་ནས་མི་མང་གིས་ད་བོད་མིའི་སྒྲིག་ག་རེ་ད་བོད་མིའི་སྒྲིག་འཛུགས་རེད། སོ་སོ་གཞུང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ད་ག་རེ་ཚང་མ་གསར་འགྱུར་བརྒྱུད་ལམ་སྒང་ནས་ཤེས་ཐུབ་པའི་བཟོ་བའི་དེ་གསར་འགྱུར་པ་ཚོ་ལས་འགན་རེད་བསམ་གྱི་འདུག་ར། ཨ་ནི་གསར་འགྱུར་གྱི་འགོད་པའི་སྐབས་སུ་རེད། དྲི་བ་བཏང་བའི་སྐབས་སུ་རེད། ག་དུས་ཡིན་ནའི་ཕྱོགས་སུ་མ་ལྷུང་བ། ད་ང་རང་གི་བསམ་བློ་ནང་ལ་འདི་རེད། ད་གསར་འགྱུར་ནང་གལ་སྲིད་གསར་འགྱུར་གྱི་ལས་རིགས་ནང་ལ་ཞུགས་པ་ཡིན་ན་སོ་སོ་གི་དོ་དབྱིངས་ཡོད་པ་ཐོག་ནས་ཞུགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དོ་དབྱིངས་ཡོད་རྒྱུ་ལས་ཀ་དེ་ལ་སོ་སོ་གི་ག་ཡིན་ན་དྲང་བདེན་ཐོག་ནས་ལས་ཀ་དེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། དོ་དབྱིངས་མེད་པ་ཡིན་ན་ད་དུས་ཚོད་སྐྱེལ་ད་གླ་ད་དེ་རང་ལས་ཀ་རང་གི་ངོ་བོ་ལྟ་བ་ཡིན་ན་ག་ཡིན་ནའི་ད། ཕར་ཚུར་འགྲོ་སྲིད་རེད་ར། ད་ནམ་རྒྱུན་ནས་ད་ང་ཚོ་གི་དམིགས་བསལ་རྒྱ་གར་ནང་ལ་འདི་ཞུ་ཡུལ་གྱི་གདམ་ག་ག་ཚོད་ཡོད་མེད་ད་ང་བཤད་ཚོད་ཐིག་གི་མི་འདུག་ར། གལ་སྲིད་གདམ་ག་ཡོད་པ་ཡིན་ན་སོ་སོ་དོ་དབྱིངས་དང་ལྡན་པ་ཡིན་ན་ལས་ཀ་བྱེད་ཐུབ་ན་ག་བ་ཡིན་ན་དྲང་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་གནས་ཚུལ་ག་རེ་བཀོད་པ་ཡིན་ན་དྲང་པོ་དྲང་བཞག་དྲི་བ་དེ་ཚོ་བས་དྲང་པོ་དྲང་བཞག་གཅིག་པ་གཅིག་རྐྱང་བཏང་ར། ད་དམིགས་བསལ་ད་ལྟ་ང་ཚོ་ཞུ་དགོས་མ་རེད་ར། ད་ལྟ་ང་ཚོ་གི་ད་ལྟ་ལོ་5་གི་འོས་བསྡུ་གི་ལས་རིམ་དེ་སླེབས་འགྲོ་ཡོད་རེད། ཚང་མ་ལ་གོ་སྐབས་གཅིག་པ་གཅིག་རྐྱང་ལྟ་སྟངས་གཅིག་པ་གཅིག་རྐྱང་ལྟ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་ང་རང་གི་བསམ་ཚུལ་ཡིན། ག་དུས་ནས་བསམ་ཚར་ཡང་ང་ཚོའི་གི་ད་ཕྱི་ལོགས་བསྡད་ནས་ལྟ་དུས་བ་ལ་འདི་ཏག་ཏག་ཅིག་བསྡད་མ་སོང་བ། འདི་ཏོག་ཙམ་དྲང་པོ་བྱུང་མ་སོང་བ་རེད། ཚོར་བ་འདི་སླེབས་ཀྱི་འདུག་དྲང་པོ་ཞུས་ན་ར། ཡིན་ནའི་ད་སོ་སོ་ངོས་ནས་ཡང་ཁ་ཤས་ཡང་སོ་སོ་ངོས་ནས་འབད་བརྩོན་ལྷག་བསམ་རྣམ་དག་བྱས་ནས་ཡང་ཏག་ཏག་མ་འགྲོ་ཡས་དེ་ཡོང་སྲིད་རེད་ར། སོ་སོ་ངོས་ནས་སོ་སོ་རང་མགོ་རང་མགོ་མ་འགྱུར་ལས་བྱེད་ཡོད་ར། ད་སོ་སོ་ངོས་ནས་ངས་དྲང་པོ་བྱེད་ཡིན་བསམ་ཡས་བྱེད་ར། འོ་འདི་གསར་འགྱུར་པ་ལ་ཚོར་བ་དེ་ཤུགས་ཆེན་པོ་སླེབས་དགོས་རེད་བསམ་གྱི་འདུག